ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་5་དང་། ཕྱི་ལོ་2023་ལོའི་ཟླ་བ་4་པའི་ཚེས་25་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་1959་ལོའི་རེ་མོན་མེག་སེ་སེ་གཟེངས་རྟགས་ཞེས་པའི་རྒྱལ་སྤྱིའི་གཟེངས་རྟགས་ཐོག་མ་དེ་ད་རིང་དངོས་སུ་འབུལ་བཞེས་བྱུང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཡུལ་གྲོས་ཚོགས་འོག་མའི་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་དང་མཇལ་འཕྲད་གནང་བའི་སྐོར། སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྦྲེལ་པོས་པཎ་ཆེན་སྐུ་ཕྲེང་11་པ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་སྐོར་ལ་བསྒྲགས་གཏམ་སྤེལ་གནང་བའི་སྐོར། སྤེན་གྲོས་ཚོགས་འཐུས་མི་གྲངས་30་ནས་རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་ཡོད་ཀྱི་གནས་སྟངས་ཁ་གསལ་དགོས་པའི་ནན་སྐུལ་གནང་བའི་སྐོར། ལེག་ཊེན་སི་ཊེན་གྱི་རྒྱལ་སྲས་ཧན་སི་ཨ་ཌམ་སེ་ཀེན་མཆོག་ས་གནས་བོད་མིའི་མཛད་སྒོའི་ཐོག་ལ་དབུ་བཞུགས་གནང་བའི་སྐོར། ནང་སྲིད་ལས་ཁུངས་ཀྱི་ལས་བྱེད་ངག་དབང་རྒྱལ་མཚན་ལགས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མྱ་ངན་གུས་འདུད་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། མི་ལོ་64་སྔོན་ཏེ་རྒྱ་གར་གྱི་ས་ཐོག་ལ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་ཏེ་ཟླ་གྲངས་4་ཙམ་ལས་མ་སོང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་1959་ལོའི་རེ་མོན་མེག་སེ་སེ་གཟེངས་རྟགས་ཞེས་པའི་རྒྱལ་སྤྱིའི་གཟེངས་རྟགས་ཐོག་མ་དེ་ཐོབ་ཡོད་པ་དང་། གཟེངས་རྟགས་དེ་བཞིན་ད་རིང་2023་ལོའི་ཕྱི་ཟླ་4་པའི་ཚེས་26་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་དངོས་སུ་འབུལ་ལམ་ཞུས་པ་བྱུང་ཡོད་པ་རེད། དེ་ཡང་འདི་ལོར་རེ་མོན་མེག་སེ་སེ་གཟེངས་རྟགས་ཐེབས་རྩ་ཁང་དེ་བཞིན་དབུ་བརྙེས་ཏེ་མི་ལོ་65་འཁོར་ཡོད་པ་དང་། དུས་ཚིགས་ཁྱད་པར་ཅན་འདི་དང་བསྟུན་ཏེ། ད་རིང་མི་ལོ་64་རྗེས་སུ་མེག་སེ་སེ་གཟེངས་རྟགས་ཐེབས་རྩའི་འབྲེལ་ཡོད་ཚོགས་མི་རྣམས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་དངོས་སུ་བཅར་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་59་ལོའི་གཟེངས་རྟགས་དེ་འབུལ་ལམ་ཞུས་ཡོད་པ་རེད། You were the youngest awardee. ཨ་རེད། Yes, 24. You were 24 years old. Yes. 1959. So, you know, I think young people can be inspired by that, to think that even though they are young, there is so much they can do. གཟེངས་རྟགས་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མི་རིགས་ཀྱི་རྩ་ཆེའི་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་ཐོག་ལ་དཔའ་མཛངས་ཆེན་པོས་འཐབ་རྩོད་གནང་བར་ངོས་འཛིན་ཞུ་ཆེད་དུ་ཡིན་པ་རེད་འདུག་ཕྱི་ལོ་1959་ལོའི་ཕྱི་ཟླ་8་པའི་ཚེས་31་ཉིན། རྒྱལ་བའི་སྐུ་ཚབ་ལ་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ཧྥི་ལི་པིན་སི་གི་རྒྱལ་ས་མ་ནི་ལ་ལ་ཆེད་ཕེབས་གནང་སྟེ་གཟེངས་རྟགས་དེ་བཞེས་མྱོང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་དབྱིན་ཡུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་རེས་གཟའ་མིག་དམར་ཉིན་དབྱིན་ཡུལ་གྱི་གྲོས་ཚོགས་འོག་མའི་ཚོགས་གཙོས་གཙོས་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་དང་། གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སོགས་དང་མཇལ་འཕྲད་བྱུང་འདུག་དེ་ཡང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྱི་གྲོས་ཚོགས་སུ་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ལིན་སེ་ཧོ་ཡལ་མཆོག་གིས་གཙོས་དབྱིན་ཡུལ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལོབ་ཊོན་མཆོག་དང་། ཚོགས་མི་ལྕམ་སྐུ་ཀེ་རི་མེ་ཁ་ཐི་མཆོག་ལྕམ་སྐུ་ཝི་ར་ཧོབ་ཧའུ་སི་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་ལྕམ་སྐུ་ཨེ་ལི་ཤི་ཡ་ཀརན་སི་མཆོག་དང་ཡང་མཇལ་འཕྲད་གནང་འདུག་པ་དང་། ལྕམ་སྐུ་ཁོང་དང་མཇལ་འཕྲད་བྱུང་བ་ཐོག་མ་ཡིན་པ་རེད་འདུག་ལྷག་པར་དུ་ཁ་སང་རེས་གཟའ་མིག་དམར་ཉིན་དབྱིན་ཡུལ་གྲོས་ཚོགས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། གཟིགས་རྒྱབ་རིན་པོ་ཆེ་མཆོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཚ་མོ་ཉི་མ་ལྷ་མོ་ལགས། ད་ནང་བཞིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་རན་སི་བསོད་ནམས་ཚེ་རིང་ལགས་བཅས་ནས། དབྱིན་ཡུལ་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་མདུན་ལ། བོད་ནང་གི་ཆོས་དད་རང་དབང་གི་བརྗོད་གཞིའི་ཐོག་ལ་ཉན་ཞིབ་ཚོགས་འདུར་མཉམ་ཞུགས་ཀྱིས་བདེན་དཔང་ངོ་སྤྲོད་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་མིའི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་དང་མཇལ་འཕྲད་གནང་འདུག་མཇལ་མོལ་སྐབས་ཁོང་གི་དཔེ་དེབ་གསར་པ་བདེན་རྒྱབ་འཚོལ་བའི་འབོད་སྒྲ་ཞེས་པ་ པར་ཕུད་བཀའ་བློན་མཆོག་ལ་ཕུལ་ཡོད་པ་རེད་འདུག། དཔེ་དེབ་འདི་བཞིན་འདི་ལོ་ཕྱི་ཟླ་2་པའི་ཚེས་8་ཉིན་ལ་བོད་ཀྱི་དཔེ་མཛོད་ཁང་ལ་དབུ་འབྱེད་གནང་བ་ཞིག་ཡིན་པ་དང་། དཔེ་དེབ་ནང་མགོ་ལོག་འཇིགས་མེད་ལགས་ཀྱིས་རང་ཉིད་རྒྱ་དམར་བཙན་འོག་ཏུ་ཚུད་སྐབས་མི་ཚེའི་བྱུང་བ་ཁ་གསལ་བཀོད་ཡོད་པ་རེད་འདུག། ཁ་སང་ཕྱི་ཟླ་4་པའི་ཚེས་25་ཉིན་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34་ལ་ཕེབས་པའི་འཁྲུངས་སྐར་ཉིན། སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨེལ་སི་ཝན་ཧོབ་མཆོག་དང་། ཚོགས་གཞོན་སྐུ་ཞབས་སེ་མེལ་ཁོ་ཀུ་ལ་ཏི་རྣམ་གཉིས་ཟུང་འབྲེལ་གྱི་ཐོག་ནས་བསྒྲགས་གཏམ་སྤེལ་གནང་སྟེ། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་ཡབ་ཡུམ་སྐུ་འཁོར་དང་བཅས་པ་ད་ལྟ་གང་དུ་ཡོད་མེད་དང་གནས་སྟངས་ཇི་ཡིན་ར་སྤྲོད་བྱེད་དགོས་པ་མ་ཟད། པཎ་ཆེན་རིན་པོ་ཆེ་མཆོག་སྐུ་འཁོར་ལྷན་རྒྱས་ཀྱིས་གཙོས་བོད་མིའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གནང་འདུག། དེ་བཞིན་བསྒྲགས་གཏམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་དང་འབྲེལ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མ་འོངས་ཡང་སྲིད་ངོས་འཛིན་ཞུ་ཕྱོགས་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་ཡིན་པས། དེར་རྒྱ་ནག་གཞུང་ནས་ཐེ་བྱུས་མི་ཆོག་པ་དང་། དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་ཉིད་ཁོ་ནར་སྐུ་དབང་ཡོད་པ་མ་གཏོགས་གཞན་སུ་ཞིག་ལ་འགན་དབང་མེད་སྐོར་གསུངས་གནང་འདུག། བསྒྲགས་གཏམ་ནང་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་ལ་ཡང་རྒྱབ་སྐྱོར་ཤུགས་ཆེ་ཡོད་སྐོར་འཁོད་འདུག། ཁ་སང་པཎ་ཆེན་སྐུ་ཕྲེང་11་པ་མཆོག་དགུང་གྲངས་34་ལ་ཕེབས་པའི་འཁྲུངས་སྐར་ཉིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ཐོག་ལམ་ནས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་6་ཡིན་པའི་སྐབས་སུ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བ་དེས། རྒྱལ་སྤྱིའི་ནང་ཉེས་མེད་བཙོན་འཇུག་གི་ལོ་ཡུན་རིང་ཤོས་དེ་ཆགས་ཡོད་པ་མ་ཟད། གནས་སྟངས་འདིའི་བརྒྱུད་བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་ཚབས་ཆེ་བཏང་བ་གསལ་པོར་མཐོང་ཐུབ་ཅེས་གསུངས་འདུག། ད་ག་ནང་བཞིན་རྒྱལ་སྤྱིའི་སྲིད་གཞུང་དང་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་བ་དང་། རིན་པོ་ཆེ་མཆོག་གི་ཆོས་ཕྱོགས་ཀྱི་སྐུ་དབང་ཕྱིར་རྩིས་སྤྲོད་ཐུབ་རྒྱུར་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཡང་ཞུ་གནང་འདུག། པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་དུས་ཚིགས་འདི་དང་བསྟུན། སྤེན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མི་གྲངས་30་ནས་ཀྱང་། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གང་དུ་ཡོད་མེད་དང་། རིན་པོ་ཆེ་མཆོག་གི་གནས་སྟངས་ཇི་ཡིན་དཔང་རྟགས་ཁ་གསལ་སྟོན་དགོས་པའི་ནན་སྐུལ་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་འཐུས་མི་ཁོང་རྣམས་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྒྲིག་གཞིར་བཟུང་། པཎ་ཆེན་རིན་པོ་ཆེ་མཆོག་ལ་གཞི་རྩའི་རང་དབང་ལོངས་སུ་སྤྱོད་བཅུག་དགོས་པ་མ་ཟད། ཁོང་དང་ནང་མི་ཉེ་འབྲེལ་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་བཙོན་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་གནང་འདུག། སྤྱིར་སྤེན་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་འདི་ལོའི་ཕྱི་ཟླ་2་པའི་ནང་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཚོགས་པ་དེ་ཡིས་ད་ལན་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཐོག་མ་ཆགས་ཀྱི་ཡོད་པ་རེད། ཉེ་དུས་ཕྱི་ཟླ་4་པའི་ཚེས་22་ཉིན་ལིག་ཊེན་སི་ཊའིན་ཟེར་བའི་ཡོ་རོབ་ནང་གི་རྒྱལ་ཁབ་ཆུང་གྲས་སུད་སི་དང་ཨོ་སི་ཀྲི་ཡ་གཉིས་ཀྱི་བར་ལ་ཆགས་པའི་ཡུལ་དེའི་རྒྱལ་སྲས་ཧན་སི་ཨ་ཌམ་གཉིས་པ་མཆོག་ས་གནས་བོད་མིའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་ཡོད་པ་རེད། དེ་ཡང་མཛད་སྒོ་དེ་ནི་ལིག་ཊེན་སི་ཊའིན་ཡུལ་དེར་གདན་ཞུ་བྱས་པའི་བོད་རིགས་ཚོགས་པའི་གོ་སྒྲིག་འོག་ཡུལ་དེར་བོད་པ་ཐོག་མར་འབྱོར་ཏེ་ད་ཆ་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས། ལིག་ཊེན་སི་ཊའིན་གྱི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཚོགས་པ་ཞིག་རེད་འདུག། མཛད་སྒོའི་ཐོག་ཡུལ་དེའི་བོལ་ཛར་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཧན་སི་ཡོརག་བུ་ཤེལ་མཆོག་ཡང་ཆེད་ཕེབས་གནང་འདུག། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱལ་སྲས་ཧན་སི་ཨ་ཌམ་གཉིས་པ་མཆོག་མཛད་སྒོར་དངོས་སུ་ཆེད་ཕེབས་དང་། ད་བར་ཡུལ་དེའི་གཞུང་མང་གཉིས་ནས་ས་གནས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གནང་འདུག། དེ་ཉིན་མཛད་སྒོའི་ཐོག་ལ་སུད་སི་དང་ལིག་ཊེན་སི་ཊའིན་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་རྣམ་གཉིས་དང་། ཡོ་རོབ་སྤྱི་ཟུར་ཟམ་གདོང་བྱམས་པ་ལགས་སོགས་མཉམ་ཞུགས་གནང་འདུག། ས་གནས་བོད་མིའི་གཟའ་མཇུག་སློབ་གྲྭ་སོགས་ས་གནས་བོད་རིགས་ཚོགས་པའི་ཐོག་ནས་ཀྱང་བོད་ཀྱི་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་གཟིགས་འབུལ་ཞུས་ཡོད་པ་རེད། དེ་ནས་ལས་རིམ་གྱི་མཐའ་མ་དེ་ལ་ད་རིང་སླར་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཅིག་ནད་མནར་རྐྱེན་པས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མྱ་ངན་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཟླ་4་པའི་ཚེས་26་ཐོ་རེངས་ཆུ་ཚོད་2་པའི་ཐོག་ནང་སྲིད་ལས་ཁུངས་ཀྱི་དབུས་རང་ཁོངས་ལས་བྱེད་དྲུང་གཞོན་ཚེ་མཉམ་ངག་དབང་རྒྱལ་མཚན་ལགས་བར་ལམ་གཟུགས་གཞི་བདེ་མིན་རྐྱེན་པས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་བར་བློ་ཕམ་དང་སྦྲགས། ད་རིང་ཉིན་རྒྱབ་ལ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྲི་ཞུའི་ལས་བྱེད་རྣམ་པ་འདུ་འཛོམས་ཐོག་ལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྨོན་ལམ་གསུང་གྲུབ་པའི་རྗེས་ལ་མྱ་ངན་གུས་འདུད་མཚོན་ཆེད་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། ཁ་སང་ང་ཚོ་འདུ་འཛོམས་ཅིག་བྱས། ཡང་བསྐྱར་དེ་འདྲའི་ཅིག་བྱེད་དགོས་པ་སྐབས་ལ། དངོས་གནས་དྲང་གནས་སེམས་པའི་གཏིང་དེ་ནས་བློ་ཕམ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག། ཁོང་ རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་བཞག་པ་འདིའི་ནང་ལ་ཡང་ཕྱག་ལས་གནང་། ཕྱག་ལས་གནང་གིན་གནང་གིན་ད་འདས་གྲོངས་ཕྱིན་པ་རེད། ཡིན་ནའང་བསོད་ནམས་ཆེན་པོ་ཞེ་པོ་ཅིག་ཡོད་ལ། ངའི་གི་བསམ་ཚུལ་ནང་ལ་འདི་འདྲའི་ཚོར་བ་ཅིག་སླེབས་ཀྱི་ཡོད། ག་དུས་ཡིན་ནའང་འདུ་འཛོམས་འདིའི་ནང་ལ་ཞུགས་བསྡད་མཁན་ཚང་མ། རྒྱལ་བ་རིན་པོ་ཆེ་གིས་བཙུགས་བྱས་པའི་སྒྲིག་འཛུགས་འདིའི་ནང་ལ་ང་ཚོ་སོ་སོ་སོ་གི་འཇོན་ཐང་ལ་དཔག་པ་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་། འགན་འཁུར་བྱས་པ་དེ་ང་ཚོ་ཚང་མ་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་མི་ལུས་གཅིག་ནང་ལ་ཡང་མི་ལུས་དོན་དང་ལྡན་པ་ཅིག་དངོས་གནས་དྲང་གནས་ཕྱག་ལས་གནང་ཡག་འདྲ་མ་འདྲ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་། རྒྱལ་བ་རིན་པོ་ཆེ་གིས་བཞག་པའི་ཁྲིད་དེ་ཨ་ནི་ང་ཚོ་ལས་ཀ་བྱེད་ཡག་གི་གོ་སྐབས་རག་པ་དེ་ཨ་ནི་ང་ཚོ་ཚང་མའི་བསོད་ནམས་ཆེན་པོ་ཡིན་དགོངས་ཀྱི་ཡོད་རེད། ངས་དྲན་སྐུལ་ཆེད་དུ་ཞུ་ཡག་ཡིན། དེ་ཡིན་ཙང་ད་ཚེ་འདས་མ་མོ་རྒྱལ་མཚན་ལགས་ཀྱི་ནང་མི་བུ་ཕྲུག་ཚང་མ་དཀའ་ངལ་འདི་འདྲའི་འཕྲད་པའི་སྐབས་ལ། སེམས་ཀྱི་སྡུག་བསྔལ་འདི་ད་ཟད་ཡ་མེད་པ་ཞིག་རེད། ཡིན་ནའང་ཚང་མས་ཐུགས་སྨོན་གནང་རོགས་བྱེད། མ་འོངས་པ་ང་ཚོ་དཀའ་ངལ་འདིའི་རིགས་དེ་གཅིག་གཞུག་གུ་གཅིག་མ་འཕྲད་ཡག་གི་ཨ་ནི་སྨོན་ལམ་སྐྱོན་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། གཞི་རྩའི་རང་ལོ་57ལ་སོན་པ་ངག་དབང་རྒྱལ་མཚན་ལགས་འདས་པ་ཁོང་ནི་1966ལོ་ལ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་སུ་སྐྱེས་ཤིང་། 1992 ལོ་ལ་སྲི་ཞུའི་ལས་བྱེད་ཁོངས་འཛུལ་ཞུགས་ཀྱིས། ད་བར་ལྡི་ལི་དཔལ་འབྱོར་ཉམས་ཞིབ་སྡེ་ཚན་དུ་ཞུགས་པ་དང་། 1997 ལོ་ལ་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ལས་རོགས་སུ་བསྐོ་གཞག་གནང་འདུག་ཕྱི་ལོ་2004ལོ་ལ་ནང་སྲིད་ལས་ཁུངས་སུ་རང་ཁོངས་ལས་བྱེད་ཁོངས་སུ་སྡེ་ཚན་འགན་འཛིན་ཚད་མཉམ་གནས་རིམ་ཐོག་ལ་བསྐོ་གཞག་བྱུང་བ་དང་། 2009ལོར་དྲུང་ལས་ཚད་མཉམ་དུ་གནས་སྤར། 2016ལོ་ལ་དྲུང་གཞོན་ཚད་མཉམ་དུ་གནས་སྤར་གནང་བ་ནས་བཟུང་། ད་བར་ནང་སྲིད་ལས་ཁུངས་ལ་ཕྱག་ལས་གནང་བ་ཞིག་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་མཇལ།